རིང་ང་ཚོ་བུ་མོ་གི་བར་ཐི་ཌེ་རེད་ཤག་ཕྱི་ཟླ་6་པའི་ཏ་རིག་25། ཨ་ཡ་མོ་བུ་མོ་ལ་ཡང་དེ་ཡ་ཉོ་ཆ་རྒྱག་ག་སླེབས་ཡིན། རྩེད་མོ། རྩེད་མོ་རྩེ་ཡ་ཉོ་ག་སླེབས་ཡིན། རྔན་པ་ཉོ་ག་སླེབས་ཡིན། སྙིང་རྗེ་རེད། ཨ་དེ། ཨ་དེ་ལས་སྟངས་ནི། རྩེད་མོ་རྩེ་ས་དེ་འདི་འདྲ་རེད་ད། སྤུ་གུ་རྩེད་མོ་རྩེ་རྐྱང་རྐྱང་རེད་ད། ད་དེ་བུ་མོ་ཡ། ཡིན་ཁྱེད་རང་། 타면서 돌아볼래. 아이고. 타면서. 그렇게 해도 되나? 응. ད་ཡོད་རེད་དེ་རེད། རྩེད་མོ་རྩེ་འདྲ་མི་འདྲ་ཡོད་རེད། ད་པད་མ་རྩེ་པད་མ་རྩེ་ལ། ཅ་ལག་བསྡམས་ཅ་ལག་བསྡམས། ཁྱེད་རང་རྩེད་མོ་རྩེ་ཡ་དེ་ཚོ་བསྡམ་དགོས། 핀도 있고 바로 핀도 있다. 그래, 그래. 어? 이거 뭐야? 마녀. 어? 이거 나옹이네. འདི་རེད་ད། ཀིག་བོར་ཐ་ནི་ཀིག་བོར་ཞོན་ནས་འགྲོ་ཡ་འདུག་དེ་ལ་ཡ། ནས། 시시시작. 어느 것을 고를까요? 알아맞혀 주세요. 오, འདི་དང་། 진짜네. ཨོ། འདི་ཉོ་ཡིན་ས་ད་ད་རེད། 에메 라트 기타. འདི་ཡ་འདུག་པ་ཁོང་ཡིན་འདི། 유진이 바이올린 말고 기타 할 거야. ཨོ་ཡ་ཡ་བུ་མོ་ལ་རྔན་པ་ཆེན་པོ་ཞིག་རག་ས་ད་རེད། 그래, 알았어. 마이크도 있잖아. 마음에 들어? 응. 녹음 가능한 마이크로 노래를 불러봐. 이걸로 유진 노래도 녹음할 수 있대. ད་མོ་ཡང་ 좋아? གཞས་བཏང་མཁན་ཆགས་ཡ་ཡིན་ས་རེད། ཡ་མིའུ་ཟི་ཤན་རེད་ད། ཡ་ཤོག་བུ་མོ་ཤོག་དེ་ཤོག་འགྲོ། 아빠 사주세요. ཨོ་ཡ་འགྲོ་ཕ་ག་འགྲོ། ཁྱེད་ཚོ་ནང་ནས་གོ་ས་ག་ 어디 있어? 안녕하세요. 타고 가세요. 신기야, 안녕. 아빠 이거 펀치놀이 같은데? 몰랐어. 뽀뽀뽀뽀 하는 것 같은데? 응, 딱 요거, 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 요거. 뭐야? 이렇게 하는 거야? 응. 오, རེད་རེད། 신기 강한데 끄떡도 안 하는데. 우와. ཨོ་ཡ་ད་འགྲོ་བུ་མོ་ལ། དེ་ཤོག་유진아 그만이고. 유진이 생일 축하합니다. 축하합니다. 엄마 그런데 조금 빨리 골라. 어? 조금 빨리. 완전 빨리 골랐는데. བུ་མོ་ལ། 조금 빨리. བུ་མོ་ལ་ཁྱེད་རང་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཡ། ཡེ། འཁྲུངས་སྐར་ལ་ཁྱོག་རྩེད་ཅིག་ཉོས་ཡིན། ང་ཚོ་ཉིན་བྱེད་ཕྲུ་གུ་དེ་ཚོ་ད་འདིར་བ། 아빠 감사합니다. 아빠 감사합니다. ཐུགས་རྗེ་གནང་ལ་ད། ཐུགས་རྗེ་གནང་། ཨ་ལགས་སོ། 잘했어. 유진 집에 가서 하고 놀자. 좋아. 이거 건전지 넣어야 돼. ཁ་ནང་འདྲ། རྔན་པ་སླེབས་ཤག་དེ། ཨོ་ད་ཡིན་ན་ཁ་ཆེ་མ་ཞིག་བུ་མོ་ཁྱེད་རང་། ཨ་མ་གི་རོགས་པ་བྱེད་ཀྱི་ད། ཨ་མ་གི་དེ་རོགས་པ་བྱེད་ཀྱི། ད་ཨ་མ་གི་རོགས་པ་བྱེད་ཀྱི། 오늘 유진 생일 축하해요. 선물 먼저 열어볼까? ཨ་རེད། 어, 피자 식었던데 괜찮아. མགྱོགས་པོ་མགྱོགས་པོ་བྱེད་ཡ་ནི་པི་ཙ། 됐어요. པི་ཙ་ཟ་བ་རེད་འདི། པི་ཙ་གྲང་མོ་ཆགས་ན་ཡང་ཞིམ་པོ་ཡོད་མ་རེད་ད། 꺼내봐. 유진이가 꺼내. 와། ག་འདྲ་ལྟ་བ་ར་ག་འདྲ་ལྟ་བ། 오! 나타났다. 에메랄드 기타. 엄마 봐봐, 눌러줘. 어? 엄마 해봐. 어, 다 돼. 오, 오, 진짜 연주도 할 수 있네? 이거 봐봐. ད་འདི་དཔེ་རྩེ། 와, 엄마 뒤에 아, 기타, 기타. 뒤에 봐봐. 엄청 땅땅하게 잘 묶어놨어. 짠. ག་རེ་ཅི། དེ་འདྲ་རེད། ད་ཁྱེད་རང་བཏང་དང་། 이거 옆에 거 켜는 거예요, 진아. 아빠? 네. བུ་མོ་ལ་བཀྲ་ཤིས་བདེ་ལེགས་ལབ། 아빠. 아이고, 아이고. 아, 들어있나 봐. 배터리 들어있었어. 배터리 넣고 있어요. 나랑 같이 즐거운 게임을 해볼까? 버튼을 눌러 한 가지 게임을 골라줘. 잠깐만. ཨ་དཔེ་ཡག་པོ། ཨ་མ་ལགས་དཔེ་ཡག་པོ། 내가 해볼게. དཔེ་ཡག་པོ། 어깨끈 조절해줄게. 잠깐만. 잠깐만, 어깨끈, 어깨끈. ད་ཡིན་ན་གྱི་ད། 와, 내가 이쁘다. 자. 야, 일어나세요. 아, 너무 잘 어울린다. 최상치. 응, 어깨끈 좀 조절해야겠다. 뭐야? 눌러봐. 여기 벨 너무 길어? 응. འདི་ནེམ་དང་། འདི་ཚོ་ནེམ་དང་། ཨོ་이건 འདི་ཚོ་ནེམ་ཡ་ཏེ། 이 정도면 돼? ཨ་ཏེ། ཨོ་དེ་སྟ་ཡག་པོ། ཨོ་དཔེ་ཡག་པོ། ཨ་ད་གི་ཊར་དང་ཨ་ནི་མའིག་ཇུ་ཨ་མ། དེ་རེད་ད། 너무 예쁘다. 이거 불 들어오는 거 봐. 이렇게 움직이는 거 불 들어오는 거 봐. ཨ་ལགས་སོ། 신기하다, 진짜. 엄마, 다른 노래도 나와. ཨ་ལགས་སོ། ད་ང་ཚོ་པི་ཙ་ཟ་བ་རེད་ད། ཨོའི། པི་ཙ་ད་ད་ག་ལེ། 천천히 해봐. 오호. 우와. 록앤롤. 오호. 아, 이건 뭐야? 신나는 뮤직 타임. དཔེ་སྙིང་རྗེ་མོ་འདུག་ཕྲུ་གུ་ལ་དེ་འདྲའི་འདྲ་གོ་རེད། ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ། ཨོ་ཡ། ད་པ་ལ་ནས། 여기 꽂을 수 있나 봐. 내가 눌러볼래. 우와. 꽉 눌러봐. 오. 오! 와, 진짜 신기하다. 마이크 꽂을 수 있네. 그러니까. སྙིང་རྗེ་མོ་ཆགས་སོང་། 아이고, 이거 진짜 예쁘다. 벗고 할래. 아, 여기 위에 있구나, 이런 게. 아기랑 트르르트르 귀여운 트르르트르. 마이크 빼서 할 수 있어. 마이크 빼서 할 수도 있어. 잠깐만. 신기한. ལགས་སོ། ད་ང་ཚོ་བོད་མི་ལོ་7ལ་སླེབས་འགྲོ་གི་ཡོད་རེད། ཀོ་རི་ཡ་ལོ་7བྱས། ང་ཚོ་བོད་པའི་ལོ་6ལ་སླེབས་འགྲོ་གི་ཡོད་རེད་ཞུ་ཡིན། ད་སྤུ་གུ་དེ་ཚོ་སྤུ་གུ་ཡོད་ན་ཡིན་ན་མ་བྱེད་རང་བྱེད་རེད་ད། ཝ། རོག་ཨེན་རོལ། ཨུ་ཧུ། ཨུ་ཧུ། དེ་ད་ལྟ་ནི་འདི་འདྲ་རེད། 아, 이렇게 하나 엄마. 응. 아빠, 응. 이렇게 누르잖아, 이렇게. 어, 그치. 어. 응. 아기야. 엄마, 그런데 이거 처음 해봐, 기타. 나 이 기타 갖고 싶다고 얼마나 기다렸는데. 맞아, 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 진짜. 얼마나 기다렸다고 내가. ལོ་མང་པོ་སྒུག་སོང་ད། འདི་ཁ་ཕྱེ་ད། བུ་མོ་འདི། 여기 앞에 이거 꽂아봐. འདི། འོ་རང་གི་ཁེག་འདི་བདམས་སོང་། འདི་ཞིམ་པོ། 엄마, 나 여기에다가. ཨོ་རེད་རེད། ད་རང་གང་ཤ་དཔེ་ཡག་པོ། ལོ་7། 하고. ཀོ་རི་ཡ་ལོ་7། བོད་པའི་གི་ལོ་ ལོ་6་རེད་ཞུ་ཡ་ཡིན་ད། བུ་མོ་ལོ་6་སླེབས་སོང་། 조금만 먹어도 돼? ཨ་ལགས་སོ། 유진이 생일 축하합니다 하고. ཡ་གཞས་བཏང་དགོས་ད་ང་ཚོ། 잠깐만. 엄마 아빠가 해줘. ལགས་སོ། 이거. ཡ་ད་བུ་མོ་པཱ་ལགས་མར་གཞས་བཏང་གིན་ད། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད། བསྟན་འཛིན་དཔལ་མཛེས་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 생일 축하합니다. 생일 축하합니다. 사랑하는 우리 유진이 생일 축하합니다. Happy birthday to you. Happy birthday to you. Happy birthday to you, my dear. Happy birthday to you. དགོངས་དག་གཞས་རིང་དྲགས་སོང་ས། སྨོན་ལམ་རྒྱག་གི་ 소원 뭐야? 소원했어. 엄마 아빠 잘 살게 하고 엄마 아빠 아프지 말고 잘 살게 해주세요 이랬어. སྙིང་རྗེ། མོས་ཀྱི་ཁ་ལོ་རེ་སྨོན་ལམ་འདི་པཱ་ལགས་ཨ་མ་ལགས་སྐྱིད་པོ་ཡོང་བའི་རེ་བ་ཡོད་ས། ཨོ་ཐུགས་རྗེ་གནང་། དཔེ་ཡག་པོ། ཨོ་ལགས་སོ། 유진 생일 축하해요. 엄마 부는 거 너무 བུ་མོ་ལགས་ཁྱེད་རང་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 그렇지, 잘했어. ད་ང་ཚོ་བུ་མོ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད་དོ། 유진 야. 생일 축하해요. 엄마 이거 갑이 치우고 없어요. 먹을래. 갑이 없어요. 칼, 칼, 칼. 카. 아, 이거 뭐야? 초콜릿? 초콜릿 먹을래. 그래. 이건 내 거? 피자. 이거는 엄마 아빠. འདི་པཱ་ལགས་ཨ་མ་ལགས་ཀྱི་རེད། ཕ་གི་དེ་བུ་མོ་ཁྱེད་རང་གི་རེད་ལོ། 이건 내 거. 알았어. ལགས་སོ། 어떡하지? ད་ኬክ ཅིག་ཐུབ། 책상에 이거밖에 없어. 어디 먼저 해야지? 유진이가 세 명 먹을 수 있게 자르려면 어떻게 해야 되지? 세모. 아니, 세 명. 세 명 먹어요. 세 명? 조금 조금씩 빼지. 많이 하지 말고. 응, 잘라요 이제. 빨리 잘라요. 조금 조금. 싹싹싹 이렇게 슬근슬근 슬근슬근 하듯이. 옳지, 그렇지, 그렇지. 이렇게. 힘이 주세요. 밑에를 눌러. 오케이. 그렇지, 빼요. 잘했어. 그렇게 하는 거야. 또. 하나, གཅིག, གཉིས། གསུམ། གཉིས། 눌러. 오, 잘한다. 나는 요즘 གསུམ་པ། 여기 빼줄게, 여기. 자, 여기. 초콜릿 내가 먹을 거야. 초콜릿 아닌 것 같은데. 초콜릿 아닌데 어떡해. 그렇다면 གསུམ་པ་དེ་གསུམ་པ་དེ་ 예쁜 핑크, 예쁜 핑크. 응. 이건 눌러 눌러 빼서 눌러. 그렇게 하면 안 돼. 옳지. 아, 예쁘다. 오늘 세 조각만 먹자. ལགས་སོ། ཐུགས་རྗེ་གནང་། ད་ཡ་ད་ང་ཚོ་ཟ་འོ་ཡ་ད་ང་ཚོ། 자, 유진이 이거 먼저 먹을게. 괜찮아. 아니. 아이고. 조심 조심. 옳지. 됐다. 응, 이건 유진이 거. 아니야. 이건 엄마 거. 알겠다. 접시. 됐습니다. 이렇게. ག་ལེ་ག་ལེ། 이건 아빠 거였지. 이건 아빠 거. ས་ལ་མར་འཛེག་རྒྱུ་དེ་པཱ་ལགས་བྱེད། ཏེ་བོ་གང་འཛེག་རྒྱུ་དེ་པཱ་ལགས་བྱེད། ཡ་ཡ་ཨ་ཁེ་ཁེ་མ་ཏེ་ཁེ། 이건 엄마 거. པཱ་ལགས་ཨ་མ་ལགས་ཨ་ཕ་ལགས་སོ། ཡ། 이건 내 거. 으쿠. 슈. དཔེ་ཡག་པོ། ཐུགས་རྗེ་གནང་། 맛있는데? ཡོ་ནང་གོ་이제 ང་ཚོ་ཆ་ཤས་མཆོད་པ་ཕུལ་གི། ང་ཚོ་མཆོད་པ་ཕུལ་ལ་འོ་ར། 아빠. 어머, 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 우리 좀 기다리자. 누구? 엄마, 엄마. ཨཱཿཧཱུྃ་རྒྱ་ཆེན་སྣང་གོ་ཨོཾ་ཨཱཿཧཱུྃ། སྔོན་བྱོན་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པར་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་མཆོག་ལ་མཆོད་པ་འབུལ། བྱིན་རླབས་ཉེ་བར་གནང་གོ། 맛있게 드세요. ཡ། ད་རང་མཚམས་བཞག་གིན་འདུག་ལགས་སོ། 와, 맛있겠다. བུ་མོ་འཁྲུངས་སྐར་སྐྱིད་པོ་བཏང་། 엄마, 나 머핀 먹을래. 유진이. 머핀. 오늘 케이크 대신에 이런 파운드 케이크에 케이크 해가지고 딸기 케이크 샀어요. 그래가지고 여기 이제 피자도 한 판씩, 유진이 거 한 판, 우리 거 한 판 해가지고 이제 먹고 있어요. 인사드리려고 전화했어요. 감사합니다. 예. 유진이. 응, 보고 싶어. 사랑해. 엄마가 준 바지 이렇게 잘 맞는다, 이제. 응. 할머니, 할머니 저 7살에도 잘 맞아요. 네. 네. 안녕. 감사합니다. 할머니 사랑합니다 해봐. 갔어. 이제 먹자. དཔེ་སྙིང་རྗེ། མང་པོ་ཟ་ལོ་བུ་མོ། 좀 허전한데. 아, TV. TV 깜빡했다. 뭐 보고 싶은데? 피카츄랑. 다 외워야 되는 거야. 아, 다 죽었네. 내 피카, 내 포켓몬들. 다시 해봐. 그만해. 밥 좀 먹자. 밥 좀 먹자. བུ་མོ་ལགས། ཨོ་ཁེ། ད་ཡིན་ན་དེ། 변신을 도와줘. བུ་མོ་ལགས་འཁྲུངས་སྐར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ། བཀྲ་ཤིས་བདེ་ལེགས། ད་སྙིང་རྗེ་མོ་འདུག་ད། འདི་གོན་ན་སྙིང་རྗེ་མོ་འདུག་ཨོ་ཡ་ཡ། ཡ་ཅིག་ལངས་དང་། བུ་མོ། པད་ཚེ་ལགས། 한번 일어나세요. 한번 일어나세요. 와། སྙིང་རྗེ་ལ། 마이크.